དང་པོ་ང་ཚོ་འདི་གཅིག་གཅིག་བྱས་ནས་ཀློག་དགོས་རེད་བ། ནས། སྦག་སྦག་སྐད་དོ། སྦག་སྦག་སྐད་ཡོད་ཟེར་དེ་སྐད་ཀ་སྦག་སྦག་སྐད་ཡོད་ཟེར་དེ་ལ་སྐད་ཀ་ཨོ་ཡ། དེ་ནས་དང་པོ་ང་ཚོ་འདི་ཡིན་ད། དང་པོ་དེ་རིང་དང་པོ་ཁྱོད་ཚོ། བསྟན་འཛིན་ཟླ་སྒྲོན་ཡིན་ད། དང་པོ་ཀློག་མཁན་བསྟན་འཛིན་ཟླ་སྒྲོན། གླུ་གཞས། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ། གཉིས། བསྟན་འཛིན་ཟླ་སྒྲོན་འགྲིག་སོང་། ཐུགས་རྗེ་ཆེ། ཡག་པོ་ཀློག་སོང་། དེ་རྗེས་ལ་ཤེས་རབ་ཆོས་མཚོ་ཡིན་ཏེ། ཤེས་རབ་ཆོས་མཚོ། ང་དང་པོ་ནས་ཀློག་རེད། ཤེས་རབ་ཆོས་མཚོ་འདི་ནས་ཀློག་དང་འགྲིག་གི་རེད། དགའ་བ་ལ་སྐྱིད་པ་ལ་ཡེ་ལ་ཟེར་དེ་ནི། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ་གཉིས། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། ཨོ་ཡ། ཤེས་རབ་ཆོས་མཚོ་འགྲིག་སོང་། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནས་དེ་རྗེས་ལ་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། དགའ་བ་ལ་སྐྱིད་པ་ཡོད། I mean, ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པོ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ་གཉིས། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། I mean, ཡེ། བསྟན་འཛིན་ཟླ་དཀར་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ་གཉིས། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། དགའ་བ་ལ་སྐྱིད་པ་ལ་ཡེ། ཡ་བསྟན་འཛིན་སྟོབས་ལྡན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེའི་རྗེས་ལ་བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་ཡིན་ད། ག་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ག་བ་ལ་སྐྱིད་པ་ལ་ནི། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ཨོ་ཡ་བསྟན་འཛིན་ནོར་བཟང་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལྷ་སྒྲོན་ཀ་ཡིན་ད། བསྟན་འཛིན་ལྷ་སྒྲོན་ཀ། ག་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ག་བ་ལ་སྐྱིད་པ་ལ་ནི། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ཨོ་ཡ་བསྟན་འཛིན་ལྷ་སྒྲོན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལྷ་སྒྲོན་ཁ་ཡིན་ད། ཡ་བསྟན་འཛིན་ལྷ་སྒྲོན་ཁ། ག་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ག་བ་ལ་སྐྱིད་པ་ལ་ནི། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ཨོ་ཡ་བསྟན་འཛིན་ལྷ་སྒྲོན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན་ཡིན་ད། ག་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ག་བ་ལ་སྐྱིད་པ་ལ་ནི། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ཨོ་ཡ་བསྟན་འཛིན་སྐལ་ལྡན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེའི་རྗེས་ལ་ནོར་བུ་ཚེ་དབང་ཚང་། ནོར་བུ་ཚེ་དབང་ཚང་ཡིན། ག་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ག་བ་ལ་སྐྱིད་པ་ལ་ནི། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ཨོ་ཡ། ནོར་བུ་ཚེ་དབང་ཚང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། ག་བ་ལ་སྐྱིད་པ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ག་བ་ལ་སྐྱིད་པ་ལ་ནི། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་སྐྱིད་པ་ལ་ཡེ། ཨོ་ཡ། ཁྱོད་ཚོ་ཚང་མ་གིས་དཔེ་ཡག་པོ་ཀློག་འདུག་ད། སྣང་དག་མི་འདུག་བོད་ཡིག་ཀློག་ཡ་དཔེ་ཡག་པོ་འདུག་ཚང་མ་ཀློག་ཡིན་པ། ཚང་མ་ཀློག་སོང་ཨ། ལྷག་མ་སོང་ཨ། ལྷག་སོང་ན་ལྷག་སོང་ལ། ཡ་ཡ། ད་ང་འདི་ནང་ལོགས་ལ་ཚིག་ཡོད་རེད་བ། ཚིག་གསར་བ། ཁྱོད་ཚོ་ཤོག་གུ་དང་པེན་སིལ་ཡོད་རེད་བ། དེ་ནས་ཁྱོད་ཚོ་བྲིས་ཡ། ངེད་ཀྱི་ཚིག་གསར་བ་དེའི་དོན་དག་ལབ་ཀྱི་ཡིན། ཨ་ནི་དང་པོ་འདི་ལབ་དུས་དགའ་བ་ལ་སྐྱིད་པ་ལ། དགའ་བ་ལ་སྐྱིད་པ་ལ་ལབ་ན་སེམས་པ་སྐྱིད་པོ་འདུག་ལབ་རེད་དོན་དག་ཨ་ནི་དོན་དག་ཅིག་ཡིན་ན་སེམས་པ་སྐྱིད་པོ་འདུག་ལབ་རེད། འདི་ལ་དགའ་བ་ལ་སྐྱིད་པ་ལ་ལབ་དུས་དོན་དག་ཅིག་ཡིན་ན་སེམས་པ་སྐྱིད་པོ་འདུག་ དེ་ནས་འདི་རྗེས་ལ་དེ་རིང་ལབ་ན་ཧ་གོ་ར་བ། ཁྱོད་རང་ཚོ་གི་དེ་རིང་ལབ་དུས་དབྱིན་ཇི་གི་ཚིག་ལ་today་ལབ་ཡ་དེ་རེད་ད། དེ་རིང་། ཨོ་ཡ་ནི་བོད་པའི་ལབ་ན་ཧ་གོ་ར་བ། བོད་པ་ར་བ། ད་དུས་ཆེན་རེད་ད། དུས་ཆེན་ལབ་དུས་དབྱིན་ཇི་གི་ཚིག་ལ་དུས་ཆེན་ལབ་དུས་ནི་festival་ལབ་ཡ་དེ་རེད། དུས་ཆེན་ལབ་དུས། ད་བོད་པའི་དུས་ཆེན་ལབ་དུས་བོད་པ་ཁག་ལ་ག་རེ་དུས་ཆེན་ཡོད་རེད་ལབ་ན་བོད་པའི་ལོ་གསར་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་birthday་ཡོད་རེད། ང་དེ་མགྱོགས་པོ་མགྱོགས་པོ་བྲིས་ཐུབ་ཡ་མི་འདུག་ཚང་མ་བྲིས་དགོས་མ་རེད་ད། ངེད་ཀྱིས་འདི་ལབ་ཡོད་ད། དུས་ཆེན་ལབ་ཡོད་ད། དུས་ཆེན་ལབ་དུས་ཁྱོད་རང་དུས་ཆེན་གཅིག་པོ་བྲིས་དགོས་རེད། དུས་ཆེན་ལབ་དུས་བོད་པའི་གི་འདི་རེད། ག་རེ་དབྱིན་ཇི་གི་ཚིག་ལ་festival་ལབ་ཡོད་རེད་བ། དཔེར་ན་བོད་པའི་ལོ་གསར་དུས་ཆེན་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་སྐྱེས་སྐར་གྱི་ཉིན་མོ་ནི། His Holiness གི་birthday་ལ་ག་རེ་འདི་དུས་ཆེན་རེད། ཨ་ནི་ག་རེ་འཛམ་གླིང་སྤྱི་བསང་ལྷ་བབས་དུས་ཆེན་ལབ་ཀྱི་འདུག་ཨ། དེ་ཚོ་ཚང་མ་དུས་ཆེན་རེད་ད། དུས་ཆེན་festival། ཚང་མ་བྲིས་དགོས་མ་རེད་ད། ཚིག་གསར་བ་ལབ་དགོས་རེད་བ། ཚིག་གལ་ཆེ་དེ་ཚོ། ད་འདི་བར་དུ་འགྲོ་སོང་ཨ། དང་པོ་འདི་བྱས། ཨ་ནི་དེ་རིང་ལ་འདི་ད་ཧ་གོ་ར་བ། today་ལབ་ན་དེ་རིང་ལ་འདི་today་བྱས། ཕྱི་རྒྱལ་མི་ཕྱིར་བ། ཨ་ནི་མཉམ་འཛོམས་ལབ་དུས་མཉམ་དུ་འཛོམས་པ། ཨ་ནི་མཉམ་འཛོམས་ལབ་དུས་འཛོམས་ལབ་དུས་meeting་ལབ་པ་འཛོམས། ཨ་ནི་ག་ལ་བར་ད་meeting་བྱེད་པ། མཉམ་འཛོམས་ལབ་དུས་meeting། ཨོ་ཡ། རྒན་ལགས། ཕེ་སི། ཨོ། ང་དེ་screen share་མཐོང་གི་མི་འདུག་ནག་པོ་རེད། བསྟན་འཛིན་ཟླ་དཀར་screen share་ནག་པོ་རེད་དེ། ནག་པོ་རེད། ཆུང་ཆུང་ཆགས་མ་རེད་བ་ཁྱོད་རང་screen share། ཨེ། ག་རེ། ཆུང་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 ཆགས་མ་རེད་བ་ཁོ། small་ཆགས་མ་རེད་བ། མེད། ཨ་ནི་མ་རེད། ཡ་ཡ་ང་ཡང་བསྐྱར་share་བྱེད་འོ་ནི། ནི་ད་ཚང་མ་མཐོང་གི་ཡོད་མ་རེད། ཁྱོད་ཚོ་ཚང་མ་མཐོང་གི་མི་འདུག་ཨ། ང་མཐོང་གི་འདུག་ཡ་བསྟན་འཛིན་ཟླ་དཀར་སླེབས་སོང་ངས། ད་མཐོང་གི་འདུག་ཨོ་ཡ། དེ་ནས་མཉམ་འཛོམས་ལབ་དུས་meeting། ཨ་ནི་ག་རེ་འདི། ཨ་ཡ་ལོ་གསར་ལབ་རེད་བ། New Year, New Year meeting ལབ་རེད་བ། འདི་ལ་མཉམ་འཛོམས་ལབ་རེད། ཨ་ནི་དུས་ཆེན། དུས་ཆེན་ལ་འདི་བྱེད་རེད་བ། མི་མང་པོ་ས་ཆ་གཅིག་ལ་མཉམ་དུ་འཛོམས་དགོས་རེད་བ། འདི་ལ་མཉམ་འཛོམས་བྱེད། ཨ་ནི་དགའ་བ་ལ་སྐྱིད་པ་ལ་བྱེད། དེ་རིང་བོད་པའི་དུས་ཆེན་རེད། ཚིག་འདི་མ་གཏོགས་ད་ཡོད་མ་རེད། འདི་ནང་ལ་གཞན་པ་ཚང་མ་རང་འཇགས་རེད་འདུག་ཨ། ཡ་ཁྱོད་ཚོ་འདི་ནང་ལ་ཚིག་ཧ་མ་གོ་དེ་གའི་སྐད་ཆ་དྲི་ཡ་ཡོད་པས། མེད་ན་ང་འདི་རྗེས་མ་དེ་ལ་འགྲོ་གིན་ད། ཨོ་ཁེ། ཚང་མ་ཡིས་ཡག་པོ་ཤག་བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་ག་རེ་བྲིས་ཡོད་རེད། བྲིས་ཡ། མགྱོགས་པོ་བྲིས་ད། ཡ་ད་ང་འདི་རྗེས་དེ་འགྲོ་ཡིན་ད། ཨོ་ཡ། དང་མ་ཕྱི་ར་ཡ། ད་དེ་རིང་འདི་དང་པོ་ཀློག་མཁན་དེ། ཨ་ནི་སུ་ཀློག་ས་རེད། བསྟན་འཛིན་སྐལ་ལྡན་ཡིན་ད། ཡ་དང་པོ། དགའ་བ་ལ་སྐྱིད་པ་ལ་ཡིན། དེ་རིང་ཕ་སྐད་དང་མ་ཤུ། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད་ང་མ་ཤུ། བསྟན་འཛིན་སྐལ་ལྡན། དེ་རིང་བསྟན་འཛིན་སྐལ་ལྡན། བོད་ལྭ་གཙང་མ། དགའ། བསྟན་འཛིན་སྐལ་ལྡན། དང་མ་རེད་ད། འདི་དང་མ། དང་ང་ཟེར། དང་མ། དང་མ། དང་མ་ཤུ། དང་མ་ཤུ། དེ་རིང་བོད་ལྭ། བསྟན་འཛིན་སྐལ་ལྡན། དང་མ་ཤོད་ལ་ད། དང་མ་ཤོད། དང་མ་དེ། དང་མ་དེ་ཡར། དེ་ཚོ་ནི་མ་དེ་ཡར་སྦྱར་དགོས་རེད། ད་ཁྱོད་རང་མར་སྦྱར་གི་འདུག་ཨ། མ་དེ་དང་ང་ཟེར་དང་ལ་ཡ་དེ་མཉམ་དུ་ཚུར་སྦྱར་དགོས་རེད། གཙང་མ་ལབ་ཡོད་དོ། གཙང་མ་དྭངས་མ་གཅིག་པ་རེད་ད་ཚིག་ཡ་དེ་ཚོ་འདི་ཀློག་ཨ། དྭངས་མ་བཤུས། དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡི། དགའ། དེ་རིང་ཕ་གིས་ང་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡི། ཡ་འདི་རྗེས་ལ་བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་སྐལ་ལྡན་ལྟ་སྤུ་གུ་གཞན་པ་ག་འདྲས་ཀློག་གི་འདུག་བསྟན་འཛིན་སྐལ་ལྡན་ཁྱོད་རང་ཡི་གེ་བཅད་མཚམས་ཡོད་ར། བཅད་མཚམས་ལབ་ཡོད་ར་བ། སི་ལེ་བལ་ལབ་ཡོད་ད། ཨིན་ཇི་གི་སི་ལེ་བལ། ཡི་གེ་བཅད་མཚམས་འདི་ཡག་པོ་ཤེས་ཀྱི་མི་འདུག་བསྟན་འཛིན་ནོར་བཟང་ཡིན་ད། དགའ་བ་ལ་སྐྱིད་པ་ལ་ཡི། བསྟན་འཛིན་ནོར་བཟང་ག་ལེ་ག་ལེ་ཀློག་ད། དགའ་བ་ལ་སྐྱིད་པ་ལ་ཡི། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡི། དགའ་བ་ལ་སྐྱིད་པ་ལ་ནི། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡི། བསྟན་འཛིན་ནོར་བཟང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ངས་དེ་རྗེས་ལ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། དགའ་བ་ལ་སྐྱིད་པ་ལ་ཡི། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡི། དགའ་བ་ལ་སྐྱིད་པ་ལ་ནི། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡི། ཨོ་ཡ། བསྟན་འཛིན་སྐལ་བཟང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་གཞན་པ་གློག་བརྙན་སུ་གྲོལ་གྱི་འདུག་གློག་བརྙན་གྲོལ་གྱི་ན། གློག་བརྙན་ཚང་མ་གཅིག་པ་གཅིག་པ་རེད་འདུག་ཡང་ཨ་ནི་ཡང་ནོར་བུ་ཚེ་དབང་ཚང་ཡིན་ད། དགའ་བ་ལ་སྐྱིད་པ་ལ་ཡི། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡི། དགའ་བ་ལ་སྐྱིད་པ་ལ་ནི། དེ་རིང་ཕ་གིས་དྭངས་མ་བཤུས། དེ་རིང་བོད་ལྭ་གཙང་མ་གྱོན། དགའ་བ་ལ་སྐྱིད་པ་ལ་ཡི། ཨོ་ཡ། ནོར་བུ་ཚེ་དབང་ཚང་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་ང་འགྲེལ་བཤད་རྒྱག་གི་ཡིན་ད། དེ་འགྲེལ་བཤད་ཚིག་དེ་འགྲེལ་བཤད་རྒྱག་དགོས་རེད་པ། ཨ་ནི་དགའ་བ་ལ་སྐྱིད་པ་ལ་ལབ་ན། ད་གིན་དོན་དག་གཅིག་པ་བྱེད་རེད་པ། སེམས་པ་སྐྱིད་པོ། སེམས་པ་དགའ་བོ་འདུག་ལབ་རེད། ཨ་ནི་དེ་རིང་ཕ་གིས་ལབ་རེད་པ། དེ་རིང་ལབ་དུས་ཊུ་ཌེ་ལབ་རེད་པ། ཨིན་ཇི་ཚིག་ལ། ཨ་ནི་ཕ་སྐད་ལབ་དུས་འདི་རེད་ད། ཨ་ནི་ནེ་ཊིབ་ལེང་གུ་ཨེཇ་ལབ་འདུག་པ། ཨིན་ཇི་སྐད་ལ། སོ་སོའི་ལུང་པའི་སྐད། སོ་སོའི་ཕ་ཡུལ་གྱི་སྐད། ཨ་ནི་བོད་པ་ཡིན་ན་བོད་སྐད། ཨིན་ཇི་ཡིན་ན་ཨིན་ཇི་སྐད། རྒྱ་གར་ཡིན་ན་རྒྱ་གར་སྐད་ཡོད་རེད་པ། འོ་འདི་ལ་ཕ་སྐད་ལབ་རེད། ཕ་སྐད། ཨ་ནི་དྭངས་མ་ལབ་དུས་ཡག་པོ། གཙང་མ། ཨ་ནི་ཨིན་ཇི་སྐད་ལ་འདི་ལབ་ད། བྷོ་རོ་ཀེན་ལེང་གུ་ཨེཇ་མ་ཡིན་པ། ཨ་ནི་སྐད་གཙང་མ། སྐད་ཡག་པོ་ལབ་རེད། ཨ་ནི་ཕ་སྐད་དྭངས་མ་ལབ་དུས་མ་འདི་དང་ང་ཟེར་དང་མཉམ་དུ་ཚུར་སྦྱར་དགོས་རེད་ད། ཚིག་གཅིག་རེད་ད། ཡང་མ་ཤོད་ལབ་དུས་ཁྱོད་ཚོ་དོན་དག་ལོགས་ཀ་གོ་རེད་ད། མ་འདི་བ་ལ་སྦྱར་ན་སྐད་ཆ་མ་བཤད་ལབ་ཡ་འདི་ཆགས་ཀྱི་རེད་ད། འདི་མ་རེད་ད། མ་དེ་དང་ང་ཟེར་དང་མཉམ་དུ་སྦྱར་དགོས་རེད། དྭངས་མ། གཙང་མ་དང་དོན་དག་གཅིག་པ་རེད། གཙང་མ་དང་དྭངས་མ་དོན་དག་གཅིག་པ། ཨ་ནི་དེ་རིང་ཨ་ནི་བོད་སྐད་ཨ་ནི་སོ་སོའི་ལུང་པའི་སྐད་ཨ་ནི་ཡག་པོ་གཙང་མ་བཤད་དགོས་རེད་ལབ་རེད། ཨ་ནི་ཡང་བསྐྱར་དེ་རིང་བོད་ལྭ། བོད་ལྭ་ལབ་དུས་འདིར་ད་ཕྱུ་པ། ཁྱོད་ཚོ་བོད་པའི་ལོ་གསར་ལ་ཕྱུ་པ་གོན་དགོས་རེད་དམ་གོན་དགོས་མ་རེད། གོན་དགོས་རེད། ཨོ་ཕྱུ་པ་གོན་གྱི་ཡོད་པ། ཨོ་འདི་ལ་བོད་ཡིག་གི་ནང་ལོགས་ལ་ཨ་ནི་བོད་ལྭ་ལབ་རེད། ལྭ་བ། བོད་ལྭ་ལབ་དུས་ཕྱུ་པ་ལ་གཅིག་པ་བྱས། ཨ་ནི་གཙང་མ་ལབ་དུས་ཡག་པོ་གོན་སྟངས། ཨ་ནི་དུག་ལོག་ཡག་པོ་གོན་དགོས་རེད་པ། དུག་ལོག་ཏག་ཏག་འོ་འདི་ལ་གཙང་མ་གོན་དགོས་རེད་ཟེར། ཨ་ནི་དགའ་བ་ལ་སྐྱིད་པ་ལ། དེ་རིང་ཕ་སྐད་དེ་རིང་བོད་ལྭ། འོ་འདི་ཚིག་འདི་ཚང་མ་གཅིག་པ་རེད་ཤག་དེ་ཇི་ལྟར་ང་འདི་རྗེས་འདི་འགྲོ་གིན་ད། འདི་ངས་ཁྱོད་ཚོ་ཤོད་ནི་ཕ་གི་ལ་བཞག་གོ། ཨེ་སའིན་མེན་ཊི་ནང་ལ་བླུག་གོ། ཨ་ནི་ཁྱོད་རང་ཚོ་ཀོ་པི་བྱས་ནས་འགྲིག་གི་རེད། ཨ་ནི་ཤུལ་ཨ་ནི་གཞས་སྦྱང་། ཨ་ནི་རྗེས་མ་བདུན་ཕྲག་གཉིས་གསུམ་རྗེས་ལ་ཨ་ནི་གཞས་བཏང་ཡ་ཡོད་དགོས་རེད་ད། ཡ་ཡ་ད་ང་རྗེས་མ་དེ་འགྲོ་གིན་ད། ཡ་ནི། བསྟན་འཛིན་དེ་ཡིན་ད། བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན་འདི་ཀློག་ད། བསྟན་འཛིན་སྟོབས་ལྡན། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ། དེ་རིང་དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། ཨོ་ཡ། བསྟན་འཛིན་སྟོབས་ལྡན་ཡག་པོ་ཀློག་སོང་། ཨ་ནི་འདི་རྗེས་ལ་བསྟན་འཛིན་ལྷ་སྒྲོན་ཁ་ཡིན་ད། བསྟན་འཛིན་ལྷ་སྒྲོན་ཁ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ་གཉིས། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། ཨོ་ཡ། བསྟན་འཛིན་ལྷ་སྒྲོན་ཁ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལྷ་སྒྲོན་ཀ་ཡིན་ད། ཡ་བསྟན་འཛིན་ལྷ་སྒྲོན་ཀ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ་གཉིས། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། ཨོ་ཡ། བསྟན་འཛིན་ལྷ་སྒྲོན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་གཞན་པ་སུ་ཀློག་སྙིང་བྲོ་འདུག་ཨ་ནི་གཅིག་ཀློག་ནི་འགྲེལ་བཤད་རྒྱག་གིན་དང་། བསྟན་འཛིན་ཟླ་སྒྲོན་ཡིན། བསྟན་འཛིན་ཟླ་སྒྲོན། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། དགའ་བ་ལ་སྐྱིད་པ་ལ་གཉིས། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། དེ་རིང་བཀྲ་ཤིས་ཉི་མ་ཤར། དེ་རིང་བོད་པའི་བསམ་དོན་འགྲུབ། དགའ་བ་ལ་སྐྱིད་པ་ལ་ཡེ། ཨོ་ཡ། བསྟན་འཛིན་ཟླ་སྒྲོན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་ང་འགྲེལ་བཤད་རྒྱབ། ཨ་ནི་འདི་བྱས་ན་ཁྱོད་ཚོ་ཤེས་ངེས་ཡིན་ད། ཨ་ནི་དགའ་བ་ལ་སྐྱིད་པ་ལ་ལབ་ན་སེམས་པ་སྐྱིད་པོ་སེམས་པ་དགའ་བོ། ཨ་ནི་དེ་རིང་བཀྲ་ཤིས་ཉི་མ་ཤར་ལབ་དུས་ད་དོན་དག་འདྲ་བོ་བྱེད་ཀྱི་ཡིན་ན་ཨིན་ཇི་གི་ཚིག་འདི་བེད་སྤྱོད་བཏང་གི་འདུག་ཨ། Lucky day ལབ་ད། Lucky day། དེ་འདྲ་བོ་རེད་ད། བཀྲ་ཤིས་ཉི་མ་ཤར་ལབ་དུས་དེ་རིང་བཀྲ་ཤིས་ཉི་མ་ཤར་ལབ་དུས་དེ་རིང་ཉིན་མོ་འདི། ཨ་ནི་ཉིན་མོ་ཡག་པོ་རེད་ལབ་རེད། ཉིན་མོ། དམིགས་བསལ་གྱི་ད་ཉི་མ་ག་ལབ་རེད། ཨ་ནི་དེ་རིང་ཉི་མ་འདི་དམིགས་བསལ་ཅན་ཅིག་རེད། ཉི་མ་ཡག་པོ་རེད་ལབ་རེད། ཉི་མ་ཡག་པོ། ཨ་ནི་ལ་ཀི་ཌེ་ལབ་འདུག་ཨ། འོ་འདི་འདྲ་བོ་བྱེད། ཨ་ནི་དེ་རིང་བོད་པའི་དེ་རིང་བོད་པའི་ལབ་དུས་བོད་པ་ལབ་ར། བོད་པ་ལབ་དུས་ཧ་གོ་ར་བ། བསམ་དོན་འགྲུབ་ལབ་དུས་སོ་སོ་གི་ལས་ཀ་འདི་ཡག་པོ་བྱས་ནས་ལས་ཀ་ཡག་པོ་བྱུང་བ་ཡིན་ན་བསམ་དོན་འགྲུབ་པ་རེད། ཨ་ནི་སོ་སོ་སློབ་སྦྱོང་བྱེད་ཀྱི་ཡིག་ཚད་བཏང་གི་རེད་བ། ཡིག་རྒྱུགས་རྒྱུགས་སྤྲོད་བྱས་ནས་རྒྱུགས་སྤྲོད་ཡག་པོ་བྱུང་ན་ཡང་བསམ་དོན་འགྲུབ་རེད། བསམ་དོན་འགྲུབ་ལབ་འདི་ད་ཨིན་ཇིའི་སྐད་ལ་འདི་ལ་ཡ་སག་སེས་ཕུལ། འོ་འདི་འདྲ་བོ་རེད་ད། སག་སེས་ཕུལ། བསམ་དོན་འགྲུབ་ལབ་དུས་ག་རེ་ཡིན་ན་ལས་ཀ་ག་རེ་ཡིན་ན་ཡག་པོ་བྱུང་བ་ཡིན་ན་བསམ་དོན་འགྲུབ་རེད། ཡག་པོ་བྱུང་མེད་ན་བསམ་དོན་འགྲུབ་ཡོད་མ་རེད། ཡ། དེ་ནས་ཚིག་ཚང་མ་གཅིག་པ་རེད་ཤག་ཚིག་ཚང་མ་ཡང་བསྐྱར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 ་ལབ་ཀྱི་འདུག་ཨ། ཚང་མ་གཅིག་པ་རེད་ཤག་ཡ་ཡ། དེ་ནས་ད་ང་མགོ་ལ་ཡར་འགྲོ་གིན་ད། ཁྱོད་ཚོ་འདི་ཡིན་ད། འདི་གཞས་འདི་འདིར་ད་ག་རེ། འདི་གཞས་འདི་ག་བ་ལ་བཏང་ན་འགྲིག་གི་རེད་ལབ་ན། བོད་པའི་ལོ་གསར། ཨེ་ནས་ཡང་གཟའ་ལྷག་པ་ལྷག་དཀར་ཉིན་མོ། ཁྱོད་ཚོ་ལྷག་དཀར་སྲུང་བརྩི་ཞུ་གི་རེད་བ། ཨ་ནི་གཟའ་ལྷག་པ་ལ་བཏང་། བོད་པའི་ལོ་གསར་ལ་བཏང་། ཨ་ནི་སྐྱེས་སྐར་གྱི་ཉིན་མོ། Happy birthday ལ། བར་ཐ་ཌེ་ལ་ཁྱོད་ཚོ་བོད་པའི་གི་གཞས་བཏང་ཡ་མི་འདུག་ཨ། འོ་ད་རྗེས་མ་འདི་བཏང་ན་འགྲིག་གི་རེད་ད། ཨ་ནི་བར་ཐ་ཌེ་ལ་བར་ཐ་ཌེ་གི་ག་རེ་སྐྱེས་སྐར་གྱི་ཐུགས་སྤྲོ་ལ་ར། ཐུགས་སྤྲོ་ལ་དེ་པར་ཊི་ལ་རེད། ཨ་ནི་བར་ཐ་ཌེ་པར་ཊི་ལ་ཨ་ནི་གཞས་འདི་བཏང་ན་འགྲིག་གི་ཡོད་རེད། དེ་ནས་ད་དུས་ཆེན་ལ་དུས་ཆེན་སྲུང་བརྩི་ཞུ་ར། དུས་ཆེན་སྲུང་བརྩི་ཞུ། ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ལོ་གསར་ཁྱོད་ཚོ་ས་ཆ་གཅིག་ལ་འཛོམས། ཨ་ནི་དེ་ལ་ཁ་ལག་ཟ་གཞས་འཁྲབ་ཅིག་འདུག་ཨ། དེའི་སྐབས་ལ་ཁྱོད་ཚོ་གཞས་འདི་བཏང་ན་འགྲིག་གི་རེད་ད། ཨོ་ཁེ། འདི་བྱེད་ར། དེ་ནས་ད་ང་ཚོ་གཞས་ཉན་ཡིན་ད། གཞས་འདི་ཉན་ཡིན་ད། གཞས་འདི་ཉན་ཡ་འདི་ལ་ནི་འདི་བྱེད་ར་དེ་འགྲིག་གཞས་ཉན་ཚར་ན་ཁྱོད་ཚོ་གཞས་བཏང་དགོས་ད། ཁྱོད་ཚོ་གཞས་བཏང་ཤེས་ཀྱི་རེད། བསྟན་འཛིན་ནོར་བཟང་གིས་ཡག་པོ་བཏང་ས་རེད་གཞས། སྐད་འདུག་གས། ཁྱོད་ཚོ་སྐད་སླེབས་འདུག་ད་སྐད་སླེབས་མི་འདུག་སྐད་སླེབས་འདུག་ཨ་ཡ་ཡ་ཡ། སྐད་སླེབས་འདུག་རྒན་ལགས་ཚར་སོང་ཡ། ཚར་སོང་། ཨེ་ནི་གཞས་སྙན་པོ་འདུག་དང་སྙན་པོ་མི་འདུག་སྙན་པོ་འདུག་སྙན་པོ་འདུག་